འདི་ཇི་ལྟར་བྱེད། ད་ནི་སྨན་གྱི་གཞི་འཆད་དེ། དེ་ནི་རྣམ་པ་བཞིའོ། དུས་སུ་རུང་བ་དང་ཐུན་ཚོད་དུ་རུང་བ་དང་། ཞག་བདུན་པ་དང་འཚོའི་བར་དུ་བཅང་བར་བྱ་བ་ཉིད་དོ་ཞེས་གསུངས། མདོ་རྩ་བ་ཡིན་པར་མདོ་རྩ་བ་སྨན་ཁ་དེ་ཡིན་པར་འདོད། ད་མདོ་རྩ་བ་རེད་བ། ལགས་རེད། ད་མདོ་རྩ་བ་ཡིན་དུས་ཡ་ད་ལྟ་གཞི་17གྱི་ནང་ནས་ཡ་སྨན་གྱི་གཞི་འཆད་པ། སྨན་གྱི་གཞི་འཆད་པ། སྨན་གྱི་གཞི་འཆད་པ། ད་སྨན་གྱི་གཞི་དེ་ཡ་ད་ལྟ་ཚོ་ཕྲན་དངོས་ཚན་བྱས་ནས་མར་ཕྱེ་ཡོང་དུས་ཡ་དགོས་དོན་དང་བསྡུས་དོན་གཉིས་སྒོ་ནས་འཆད་པ་ཡིན་པ། ཡིན་པར་འདོད། ད་འཆད་པ་མ་ཡིན་པ་ད་ཡ་དང་པོ་སྨན་གྱི་དགོས་དོན་དེ་ག་རེ་བྱ་ཡ། དགེ་སློང་བདེ་བ་ལ་གནས་པ་དང་སྦྱིན་བདག་བསོད་ནམས་ཐོབ་པ། དགེ་སློང་རང་ཉིད་བདེ་བ་ལ་རེག་པར་གནས་པ་དང་སྦྱིན་བདག་བསོད་ནམས་ཐོབ་པ་བྱས། ད་བསྡུས་དོན་དེ་ཨ་ནི་ཡ་བསྡུས་དོན་བདུན་གྱི་སྒོ་ནས་གསུངས་པ་ཡིན་པས་སོ། ཡིན་པར་འདོད། ད་སྨན་དེ་བསྡུས་དོན་བདུན་གྱི་སྒོ་ནས་གསུངས་པ་མ་ཡིན་པར་ཐལ་ཟེར་བ་ཡ། ཡ་དེ་ལྟར་སྨན་གྱི་བསྡུས་དོན་བདུན་དེ་ག་རེ་བྱ་ཡ། ད་བསྡུས་དོན་རྒྱུ་དང་དབྱེ་བ་མཚན་ཉིད་དང་། རྒྱུ་གང་གིས་བསྒྲུབས་པ་ཟེར་ད་རེ་རེ་ཁ་ད་པ་བྱ་ཤེ་ན། རེད། རྒྱུ་གང་གིས་བསྒྲུབས་པ། རྒྱུ་གང་གིས་བསྒྲུབས་པ། དབྱེ་བ། མཚན་ཉིད། ཨ་ནི་སྨན་ལ་ལོངས་སྤྱོད་ཚུལ། ལོངས་སྤྱོད་ཚུལ་དང་། ལོངས་སྤྱོད་ལོངས་སྤྱོད་ཚུལ། སྨན་ལ་ལོངས་བྱིན་གྱིས་རློབ་ཚུལ། རུང་ཁར་བློ་མཐུན། རུང་ཁར་བློ་མཐུན་བྱ་ཚུལ། རྒྱུ་མཐུན་ཟག་པ་རྒྱུ་མཐུན་ཟག་པ་དོར་བའི་ཚུལ། ད་འགྲིག་འདུག་ད་ད་ལྟ་འདིའི་ནང་ནས་གསུམ་པ་རེད་བ། ཡ་གཞན་པ་མི་དགོས་ཞེས་གསུམ་པ་སྨན་གྱི་མཚན་ཉིད་འདི། ཡ་སྨན་སྤྱིའི་མཚན་ཉིད་དང་ཡ་སྨན་སོ་སོའི་མཚན་ཉིད་གཉིས་གསུངས་པ་ཡིན་པས་ཤག་ཡིན་པར་འདོད། ད་གསུངས་པ་མ་ཡིན་པར་ཐལ། ཡ་སྨན་སྤྱིའི་མཚན་ཉིད་ངོས་བཟུང་རྒྱུ་མེད་པའི་ཕྱིར་ཡ། སྨན་རྩི་12་སྟེར་བ། ད་དྲི་རོ་རེག་བྱ་གསུམ་གྱི་བདག་ཉིད་དུ་གནས་པའི་ཨ་ནི། སྐྱེ་མཆེད་ལ་རོ། སྐྱེ་མཆེད། སྐྱེ་མཆེད་བྱ། སྨན་སྤྱིའི་མཚན་ཉིད་ཕྱིར་རོ། ད་བྱེ་བྲག་སྨན་བཞི་སོ་སོའི་མཚན་ཉིད་ག་འདྲ་བཞག་རེད། ད་དུ་རུང་སྨན་མཚན་ཉིད་སྟེར་བ། སྨན་གང་ཞིག་བཀྲེས་པའི་ནད་སེལ་བཀྲེས་པའི་ནད་སེལ་བའི་རིགས་སུ་གཙོ་བོ་བཀྲེས་པའི་ནད་སེལ་བ་ལ་གཙོ་བོར་གཙོ་བོ་བཀྲེས་པའི་ནད་སེལ་བའི་རིགས་སུ་གནས་པ་མ་རེད། བཀྲེས་པའི་ནད་སེལ་བ་ལ་གཙོ་བོར་ཞུགས་པ། གཙོ་བོར་ཞུགས་པ་ལ་ད་གཙོ་བོར་ངོས་འཛིན་བྱས་ན་རེད་བ། ཨ་ནི། ད་རྒྱུ་དུ་རུང་ལས་བྱུང་ཞིང་། རྒྱུ་དུ་རུང་ལས་བྱུང་ཞིང་། ཨ་ནི། ངོ་བོ་སྟོང་ཉིད། ངོ་བོ་སྟོང་ཉིད་བདག་ཉིད་ཡིན་པ་ཅུང་ཟད་སླ་བ་སྟེ་ཐུན་ཚོད་རུང་བ། ཨ་ནི། ཨ་ནི་སྨན་གང་སྨན་གང་ཞིག་བཀྲེས་ལྟོས་གཉིས་ཀའི། བཀྲེས་ལྟོས་གཉིས་ཀའི་ནད་སེལ་བ་ལ་གཙོ་བོར་ཞུགས་པ་དེ་ཞག་བདུན་པའི་སྨན་མཚན་ཉིད། ཨ་ནི་སྨན་གང་ཞིག་འདུས་པའི་ནད་སེལ་བ་ལ་གཙོ་བོར་ཞུགས་པ་དེ་ཨ་ནི་འཚོ་བཅང་གི་སྨན་གྱི་མཚན་ཉིད། འཚོ་བཅང་སྨན་གྱི་མཚན་ཉིད་བཞག་རེད་བ། ལགས་རེད། ད་དེའི་ནང་ན་རེད་བ། ད་ད་ལྟ་འདི་ག་རེ་ཟེར་བ། རྒྱུ་དུ་རུང་ལས་བྱུང་ཞིང་ངོ་བོ་སྟོང་ཉིད་བདག་ཉིད་ནི་ཅུང་ཟད་སླ་བ་དེ་རེད་བ། ཡ་ཐུན་ཚོད་དུ་རུང་བའི་སྨན་གྱི་མཚན་ཉིད་བཞག་པ་ཡིན་པའི་ཕྱིར། ཡིན་པར་འདོད། ཡིན་ན་རེད་བ། ཡ། ག་རེ་ཟེར། ཚེས་གཅིག་ལ་བྱིན་གྱིས་བརླབས་པའི་ཞག་བདུན་པའི་སྨན་དེ་ཟེར་བ། ཡ་ཚེས་ལྔ་ནས་ཅུང་ཟད་རོ་སླ་བར་གྱུར་པའི་དེ་འདྲའི་བཏུང་བ་དེ་ཆོས་ཅན། ཡ་རྒྱུ་དུ་རུང་ལས་བྱུང་བ་ཡིན་པར་ཐལ། ཅིའི་ཕྱིར། རྒྱུ་དུ་རུང་ལས་བྱུང་བ་ཡིན་པར་ཐལ། ཡ། ཐུན་ཚོད་དུ་རུང་བའི་སྨན་ཡིན་པའི་ཕྱིར། ད་ལས་དེ་ལུགས་གཉིས་འདུག་གོ་ཞོ། རྟགས་མ་གྲུབ་ལ་ཨ་ལས། ད་རྟགས་མ་གྲུབ་ཟེར། ད་ཚོ་དེ་གཞི་བཞག་བྱས། ཡ་ད་ཚོ་དེ་གཞི་བཞག་བྱས་རེད་བ། ད་ཡ་ཞག་ལྔ་ནས་རོ་སླ་བར་གྱུར་པའི་དེ་འདྲའི་གི་བཏུང་བ་དེ་ཆོས་ཅན། ཡ་ཐུན་ཚོད་དུ་རུང་བའི་སྨན་མ་ཡིན་པར་ཐལ། འདོད། མ་ཡིན་ན། ཡ་དེ་འདྲའི་བཏུང་བ་དེ་ཆོས་ཅན། ཁྱོད་ཡ་ཐུན་ཚོད་ཀྱི་མཐའ་ལས་འདས་ན། ཡ་དེ་འདྲ་བའི་བཅས་ལྡན་དགེ་སློང་དེ་ལ། ཡ་གསོག་འཇོག་གི་ཉེས་པ་མི་འབྱུང་བར་ཐལ། འདོད། ད་དེ་ལ་ཐུན་ཚོད་ཀྱི་བྱིན་རླབས་བརྗོད་ཡ་དང་ཞག་བདུན་པའི་བྱིན་རླབས་བརྗོད་གཉིས་ཡོད། ཞག་བདུན་པའི་བྱིན་རླབས་བརྗོད་ན། ཨ་ནི་ཐུན་ཚོད་མཐའ་ལས་འདས་ན་ལྟུང་བ་བྱེད་མ། གསོག་འཇོག་ལྟུང་བ་བྱེད་མ་རེད། ཞག་ལྔ་ནས་རོ་སླ་བར་གྱུར་པའི་བཏུང་བ་དེ་ཐུན་ཚོད་ཀྱི་མཐའ་ལས་འདས་ན། ཡ་བཅས་ལྡན་དགེ་སློང་དེ་ལ་གསོག་འཇོག་གི་ཉེས་པ་མི་འབྱུང་བར་ཐལ། ཐུན་ཚོད་ཀྱི་མཐའ་ལས་འདས་ན། འོང་ཡ། ཨ་ནི་བྱིན་རླབས་མ་བརྗོད་ན་རོ་མི་འགྱོ། ཨོ་བྱིན་རླབས་མ་བརྗོད་ཀྱི་འདུག་བྱིན་རླབས་མ་བརྗོད་ན་ལྟུང་བ་བྱེད་ཡ་འདོད། ཨོ་ཐུན་ཚོད་ཀྱི་མཐའ་ལས་འདས་ན། ཨ་ནི་བྱིན་རླབས་འཇིག་ཚར། ཨོ་ཡ་ཡ། དེ་འདྲ་བས་ཡ། ཚེས་གཅིག་ལ་ཞག་བདུན་པའི་སྨན་གྱིས་བྱིན་གྱིས་བརླབས་ནས། ཞག་ལྔ་ནས་རོ་སླ་བར་གྱུར་པའི་དེ་འདྲའི་གི་བཏུང་བ་དེ་འབྲས་བུ་བཏུང་བ་དེ་ཆོས་ཅན། ཡ་ཁྱོད་ཐུན་ཚོད་ཀྱི་མཐའ་ལས་འདས་པ་དེའི་ཚེ་ལྟུང་བ་བྱེད་པར་ཐལ། འདོད། བྱས་ན་དེ་འདྲ་བ་དེ་ཆོས་ཅན། ཡ་ཐུན་ཚོད་དུ་རུང་བའི་སྨན་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། ཐུན་ཚོད་ཀྱི་མཐའ་ལས་འདས་ན་ལྟུང་བ་བྱེད་པའི་ཐུན་ཚོད་མཐའ་ཅན་གྱི་སྨན་དེ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་ན། ཡ་དཔེར་ན་རེད་བ། ཞག་བདུན་པའི་མཐའ་ལས་འདས་པ་ལ་གསོག་འཇོག་བྱེད་མཁན་དེ་ལ་ཞག་བདུན་པའི་སྨན་དང་། ཡ་ཐུན་ཚོད་ཀྱི་མཐའ་ལས་འདས་པ་ན་གསོག་འཇོག་བྱེད་མཁན་དེ་ལ་ཉི་མ་མ་ཐག་ཆོད་ས་ནས་གསོག་འཇོག་བྱེད་མཁན་དེ་ལ་ཡ་ཐུན་ཚོད་དུ་རུང་བའི་སྨན་བཞག་མི་དགོས་པར་ཐལ། འདོད། དེ་ལ་ཐུན་ཚོད་བྱིན་རླབས་ཡོད་མ་རེད། ད་ལྟ་དེ་ལ་ཨ་ནི་ཁོ་གསོག་འཇོག་ལྟུང་བ་བྱེད་ག་རེ་ཟེར་ན་རོ་ཡང་འཇིག་དེའི་ཚེ་ན་ཨ་ནི་གསོག་འཇོག་བྱིན་རླབས་འཇིག་འགྲོ། ད་འགྲིག་འདུག་ད་འགྲིག་འདུག་ཨ་ནི་དངོས་པོ་འཇིག་དངོས་པོ་གཞན་དུ་འགྱུར་བ་རེད་བ། བྱིན་རླབས་འཇིག་ཙང་གསོག་འཇོག་ལྟུང་བ་བྱེད་རེད། ད་དེ་འདྲ་བའི་སྨན་དེ་ལ་ཐུན་ཚོད་ཀྱི་སྨན་དུ་ཡ་བྱིན་གྱིས་བརླབས་དང་ཡ་བྱིན་གྱིས་བརླབས་ན་ཡ།